རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་དྲ་རྒྱའི་བརྒྱུད་ལམ་དུ་མི་སྒེར་བ་དང་ཚོགས་པ་སུ་ཡིན་ན་ཡང་ཆོས་བཤད་མི་ཆོག་པ་དང་ཆོས་དང་འབྲེལ་བའི་གནས་ཚུལ་སྤེལ་མི་ཆོག་པ། གལ་ཏེ་དེ་ལྟར་བྱ་རྒྱུ་ཡིན་ན་རྒྱ་ནག་གཞུང་ལ་ཆོག་མཆན་ཞུ་དགོས་པ་ལ་སོགས་པའི་ཁྲིམས་གསར་བ་ཞིག་ཕྱི་ལོ་2022་ལོའི་ཕྱི་ཟླ་3་པ་ནས་ལག་བསྟར་བྱ་རྒྱུ་ཡིན་པ་གསལ་བསྒྲགས་སྤེལ་སོང་། རྒྱ་ནག་གི་ཆོས་ལུགས་ལས་དོན་ལྷན་ཁང་དང་བརྡ་འཕྲིན་ལྷན་ཁང་སོགས་ཐུན་མོང་གིས་དྲ་ལམ་དུ་ཆོས་ལུགས་དང་འབྲེལ་བའི་གནས་ཚུལ་ལ་དོ་དམ་ཐབས་ཇུས་ཞེས་པ་དེ་ལ་ཁྱོན་བསྡོམས་སྡེ་ཚན་ལྔ་དང་ནང་གསེས་དོན་ཚན་གསུམ་36་འདུག་དེའི་ནང་གི་དོན་ཚན་15་དང་16། 17་ཡི་ནང་ལ་མི་སྒེར་པ་དང་ཚོགས་སྡེ་གང་རུང་ཞིག་གིས་ཆོས་ལུགས་ཀྱི་གནས་ཚུལ་དྲ་ལམ་དུ་སྤེལ་མི་ཆོག་པ། ཆོས་ལུགས་སློབ་གསོ་སྤེལ་མི་ཆོག་པ། གསུང་ཆོས་གནང་བའི་གནས་ཚུལ་དང་འབྲེལ་ཐག་སྤེལ་མི་ཆོག་པ། ཆོས་ལུགས་ཀྱི་བྱེད་སྒོ་སྤེལ་མི་ཆོག་པ། ཆོས་ལུགས་དང་འབྲེལ་བའི་དྲ་ལམ་གྱི་ཐད་གཏོང་བྱེད་མི་ཆོག་པ། ལྷ་ལ་ཕྱག་འཚལ་བ་དང་དཔེ་སྒྲོན་པ། ཞལ་འདོན་འདོན་བཞིན་པ། ཁྲུས་གསོལ་བྱེད་བཞིན་པ་ལ་སོགས་པའི་ཆོས་ལུགས་ཀྱི་ཆོ་ག་དང་འབྲེལ་བའི་བརྙན་དང་སྒྲ། པར། ཡི་གེ་སོགས་སྤེལ་མི་ཆོག་པ། ཆོས་ལུགས་ཀྱི་མིང་ཐོག་ནས་ཞལ་འདེབས་བསྡུ་མི་ཆོག་པ་བཅས་བཀོད་འདུག་ཉམས་ཞིབ་སྡེ་ཚན་ཁག་དང་འདིའི་སྐོར་ལ་རྒྱུས་ལོན་བྱེད་འདོད་མཁན་ཚོས་ཁྲིམས་གསར་བ་ཆ་ཚང་བ་འདི་རྒྱ་ནག་གི་ཆོས་ལུགས་ལས་དོན་ལྷན་ཁང་ཟེར་བའི་དྲ་ཚིགས་ནང་དུ་ལྟ་ཀློག་བྱ་ཐུབ་ཀྱི་འདུག་རྒྱ་ནག་གཞུང་གིས་བོད་ནང་གི་སློབ་གྲྭ་ཁག་ཏུ་སློབ་ཚན་ག་འདྲ་ཁྲིད་བཞིན་པ། ཡིག་རྒྱུགས་ཅི་འདྲ་ལེན་བཞིན་པ། ཡིག་རྒྱུགས་དང་སློབ་ཚན་གྱི་བརྗོད་དོན་ག་འདྲ་ཡིན་པ་ལ་སོགས་པ་ལྟ་ཐུབ་སའི་བརྩམས་ཁུག་དྲ་བ་ཞེས་པ་ཞིག་ངོ་སྤྲོད་ཞུ་གི་ཡིན། དྲ་ཚིགས་འདི་བོད་ནང་གི་སློབ་འབྲིང་དང་སློབ་ཆུང་གི་སློབ་ཁྲིད་ཀྱི་རྒྱུ་ཆ་ཁག་ལ་ལྟ་ཐུབ་ས་ཞིག་རེད་འདུག་འདིའི་ནང་དུ་སྦྱོང་བརྡར་ཡིག་རྒྱུགས་ཁག་ལ་ཚོད་ལྟ་བྱེད་ས་དང་སློབ་ཚན་གནད་བསྡུས་ལ་སློབ་སྦྱོང་བྱེད་ས་སོགས་འདུག་བོད་ཡིག་དང་རྒྱ་ཡིག་ཨང་རྩིས། ཆབ་སྲིད། ལོ་རྒྱུས། དངོས་ཁམས། སྐྱེ་དངོས། ས་ཁམས། དབྱིན་ཡིག་ལ་སོགས་པའི་སློབ་ཚན་གྱི་སྦྱོང་གཞི་ཁག་མང་པོ་ཡོད་ཀྱང་བོད་ཡིག་གི་ནང་དུ་བོད་ཀྱི་སྐད་ཡིག་གི་ཁྲིད་གཞི་ཁོ་ན་མ་གཏོགས་གཞན་ཚང་མ་རྒྱ་ཡིག་རེད་འདུག་དེ་བཞིན་པར་གྱི་སྡེ་ཚན་གྱི་ནང་དུ་བོད་ནང་གི་སློབ་གྲྭ་ཁག་གི་སློབ་ཁང་དུ་ཡོད་པའི་ནག་པང་ངོས་ཀྱི་རྒྱལ་ཞེན་གྱི་སྦྱར་བྱང་དང་སློབ་ཁང་རེ་རེ་ལ་རྒྱ་ནག་གི་དམར་ཤོག་འགོ་ཁྲིད་རིམ་པའི་འདྲ་པར་བསྒྲིགས་ཡོད་པ་སོགས་མཐོང་ཐུབ་ཀྱི་འདུག་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་སུ་གཞོན་སྐྱེས་ཚོས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་བེད་སྤྱོད་གཏོང་ཕྱོགས་དེ་ཡིན་ན་ཊུའི་ཊར་དང་ཧྥེ་སི་བུག་སོགས་མ་ཡིན་པ་བཅས་ཨིན་སི་ཊ་གྷི་རམ་དེ་ཆགས་འདུག་ཨིན་སི་ཊ་གྷི་རམ་ནང་དུ་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་ཡང་རྗེས་འདེད་པ་མི་གྲངས་ཁྲི་ཚོ་བརྒལ་བ་དེ་འདྲ་འདུག་ཡིན་ན་ཡང་དོ་སྣང་བྱུང་བ་ཅིག་ལ་Tibet Today་འམ་དེ་རིང་གི་བོད་ཞེས་པའི་ཨིན་སི་ཊ་གྷི་རམ་ཞིག་ཡོད་པ་འདིའི་ནང་དུ་བོད་ཀྱི་གནས་ཚུལ་རྐྱང་རྐྱང་སྤེལ་གྱི་འདུག་ལ། ད་ལྟའི་ཆར་རྗེས་འདེད་པ་མི་གྲངས་སྟོང་ཕྲག་40་བརྒལ་སོང་། དྲ་སྣང་གི་བོད་ཀྱིས་ཨིན་སི་ཊ་གྷི་རམ་ནང་གི་དེ་རིང་གི་བོད་ལ་འབྲེལ་བ་བྱེད་པའི་སྐབས་སུ། ཁོ་ཚོ་ནི་འཛམ་གླིང་ས་ཆ་གང་ས་ལ་ཡོད་པའི་བོད་པའི་གཞོན་སྐྱེས་ཁག་ཅིག་ཡིན་ན་ཡང་། མ་འོངས་པ་མུ་མཐུད་དུ་གནས་ཚུལ་ཕྱོགས་ལྷུང་མེད་པ་དང་དྲང་པོ་ཅིག་སྤེལ་བ་ལ་འགག་རྐྱེན་མི་ཡོང་བའི་ཆེད་དུ་ཁོ་ཚོ་སུ་ཡིན་མིན་དེ་ཕྱིར་བསྒྲགས་བྱ་འདོད་མེད་གསུངས་སོང་། ཡིན་ན་ཡང་ཁོ་ཚོས་དྲ་སྣང་གི་བོད་ལ་སྒྲ་ཞིག་བསྐུར་ཡོང་ནས་ཨིན་སི་ཊ་གྷི་རམ་ནང་གི་དེ་རིང་གི་བོད་ཅེས་པ་དེ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། Tibet Today་གི་དམིགས་ཡུལ་གཙོ་བོ་དེ་འཛམ་གླིང་མི་མང་ལ་ཡང་བོད་དེ་ག་ཚོད་ཐུབ་ཐུབ་ཀྱི་ངོ་སྤྲོད་བྱས་ཏེ་ཆགས་བསྡད་ཡོད། ནང་དོན་གཙོ་བོ་འགྲོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་བཀའ་སློབ་གཙོ་བོ་གྱུར་པའི་གི་དེ་རིང་ཁ་སང་བྱུང་བསྡད་པའི་བོད་དང་བོད་མིའི་འབྲེལ་བའི་གི་གནས་ཚུལ། ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས། ལྷག་པར་དུ་བོད་ནང་གི་བརྙན་ཐུང་དང་བཅས་པ་ཞིག་ང་ཚོས་འདུ་ཤེས་བཀོད་ཀྱི་ཡོད། ལྷག་པར་དུ་ཨ་ནི་འཛམ་གླིང་ས་ཕྱོགས་གང་སར་ཡང་བོད་མི་འབུར་དུ་ཐོན་པའི་ཨ་ནི་ཕྱག་ལས་གནང་བསྡད་མཁན་ཚོ་ལ་སེམས་ཤུགས་སྤར་ཆེད་དུ་ང་ཚོ་དམིགས་བསལ་གྱི་ལེ་ཚན་Tibetan of the Week་ཟེར་བྱས་ང་ཚོས་བཀོད་ཀྱི་ཡོད། ང་ཚོའི་གི་Tibet Today་གི་ད་དབྱིན་ཡིག་ཐོག་ནས་ཡིན་དུས་ཙམ་ལ་ཡང་འཛམ་གླིང་ས་ཕྱོགས་གང་ས་ནས་ཡོད་རེད། གཙོ་ཆེ་ཤོས་ད་45%་ལྷག་ཅིག་རྒྱ་གར་ནས་རེད། དེ་མིན་ཨ་ནི་འབྲུག་ཡུལ་དང་ཨ་རི། ཡུ་རོབ། ཨོ་སི་ཀྲོ་ལི་ཡ་གཙོས་པའི་རྒྱལ་ཁབ་ག་བ་ག་ས་ནས་ཡོང་གི་འདུག་དེ་ནས་ང་ཚོ་འདི་ནང་ལོགས་ལ་གཙོ་ཆེ་ཤོས་གཞོན་སྐྱེས་ཆགས་བསྡད་ཡོད་རེད། གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་བོད་དོན་ཐོག་ལ་ཤེས་རྟོགས་བྱུང་ཡ་གི་ང་ཚོ་གོ་རྟོགས་སྤེལ་ཡ་གི་འདི་བྱེད་བསྡད་ཡོད། 65%་ཙམ་ཞིག་ལོ་18་ནས་35་བར་ལ་རེད། དེ་ནས་ད་ལྟའི་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བོད་ཡིག་དང་དབྱིན་ཡིག་གི་དྲ་ཚིགས་ག་དུས་ཁ་ཕྱེ་བ་ཡིན་ན་ཡང་། དེའི་ནང་དུ་བོད་དོན་ཞུ་གཏུག་གི་ལས་འགུལ་ཞེས་པའི་འབྲེལ་ཐག་གི་ཁྱབ་བསྒྲགས་ཤིག་ཡང་ཡང་ཤར་ཡོང་གི་ཡོད་པ་ནང་བཞིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་ལྡན་གྱི་ལགས་སུ་དྲ་སྣང་གི་བོད་ལ་ལས་འགུལ་དེའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། དང་བླངས་བོད་དོན་ཞུ་གཏུག་གི་ལས་འགུལ་VTAG། ཨིན་སྐད་ཐོག་ལ་Voluntary Tibet Advocacy Group་ཞེས་པའི་ལས་གཞི་འདི་བཀའ་ཤག་གསར་པའི་ལས་གཞི་གསར་པ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ལས་གཞི་འདི་གི་དམིགས་ཡུལ་གཙོ་བོ་ནི་བོད་མི་ཚོས་ནུས་པ་མཉམ་སྤུངས་ཐོག་ནས་བོད་དོན་གྱི་ཞུ་གཏུག་གང་མང་སྤེལ་ཡ་དང་། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བོད་དོན་ཐོག་ལ་དོ་སྣང་དང་རྒྱབ་སྐྱོར་སྔར་ལས་ལྷག་པ་ཡོང་ཡའི་ཆེད་དུ་དམིགས་ཡུལ་ཟིན་བསྡད་ཡོད་རེད། ཨ་ནི་ལས་གཞི་འདིའི་ནང་ལ་མཉམ་ཞུགས་གནང་འདོད་བོད་མི་ཚང་མས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ཁག་ལ། གཞུང་འབྲེལ་དྲ་ལམ་ཁག་ལ་ཨ་ནི་ཐོ་འགོད་གནང་རོགས་གནང་ཞུ་ཡ་ཡིན། དམིགས་བསལ་གྱི་གཞོན་སྐྱེས་ཀྱི་ཚོས་འགན་ཕ་མ་བཞེས་བྱས་ཐོ་འགོད་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐོ་འགོད་གནང་ཚར་བའི་གཞུག་ལ་ས་གནས་ས་གནས་ལ་ཨ་ནི་VTAG་བཙུགས་ཀྱི་རེད། VTAG་བཙུགས་ཚར་བའི་གཞུག་ལ་ཨ་ནི་ལོ་གཅིག་ནང་ལ་ད་བོད་པའི་དུས་ཆེན་གལ་ཆེ་བ་ཆགས་ཡོད་ན། སོ་སོ་དེའི་གནས་སའི་ལུང་པའི་གི་ཨ་ནི་དུས་ཚིགས་གལ་ཆེ་བའི་སྐབས་སུ་ཨ་ནི་བོད་དོན་ཐོག་ལ་ཞུ་གཏུག་གང་མང་གི་ལས་འགུལ་གང་མང་སྤེལ་ཡ་ཅིག་ཆགས་ཡོད་རེད། བྱས་ཙང་ཨ་ནི་གཞོན་སྐྱེས་ཀྱི་འགན་གཙོ་བོ་བཞེས་པའི་ཐོག་ནས་བོད་མི་གང་མང་མང་གིས་ལས་གཞི་འདིའི་ནང་ལ་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཐོ་འགོད་སྐྱོན་རོགས་གནང་། ཐུགས་རྗེ་ཆེ། དེ་ནས་ཡང་ང་ཚོ་གཞས་ལ་ཉན་པའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ནང་གི་གཞས་པ་འོད་ལྡན་རྒྱལ་ལགས་ཀྱིས་གདངས་བརྩམས་ཏེ་གཟའ་འཁོར་འདིའི་ནང་ལ་གསར་དུ་ཕྱིར་འགྲེམས་བྱས་ཡོད་པའི་གཞས་གསར་བ་ཞིག་ལ་མཉམ་དུ་ཉན། ཨ་སྔོན་ནི་ཁ་བྱང་ཆེ་ཡང་སྐྲག་རྒྱུ་ར་ང་མི་འདུག་ང་ནི་བྱིའུ་ཆུང་ཞིག་སྟེ་འཕུར་འདོད་ཞེ་ན་ཡོད་ཀྱང་གཤོག་པ་རླུང་གིས་མི་དུས་སེམས་པ་ས་ལ་ལྷུང་སོང་། དགོང་ཕྱི་རུ་ལྕང་མ་བཀུག་དུས་མི་གི་ཉི་ནུབ་ཚུགས་ནས་ཡང་ཡང་སྐྱོ་དགོས་བྱུང་སོང་། ཡང་ཡང་སྐྱོ་དགོས་བྱུང་། སྐྱོ་དགོས་བྱུང་སོང་། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།